ཉེ་ཆར་ཨི་སི་རེལ་དུ་ཧ་པན་དང་འཕུར་མེད་སྟོད་ཐུང་ཐུང་ཐུང་གྱོན་པའི་བུ་མོ་ན་ཆུང་གི་ཚོགས་ཁག་ཞིག་གིས་སྤྱི་སྤྱོད་རླངས་འཁོར་གྱི་ནང་ལ་འཛུལ་དུས་ཁ་ལོ་པས་ཁོང་ཚོ་རྒྱབ་ལ་དེད་ལ་བཏང་ནས་མགོ་རས་སོགས་ཀྱིས་གཟུགས་པོ་བཀབ་བཅུག་པའི་དོན་རྐྱེན་གྱིས་ཨི་སི་རེལ་དུ་སེམས་ཁྲལ་བསླངས་ཡོད་པ་ཞིག་ཇེ་རུ་སི་ལེམ་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷྲན་སི་ཊིན་གྱིས་གནས་ཚུལ་བཏང་གནང་གསལ་ལ། བུ་མོ་དེ་དག་ནས་ཨེ་ལི་ཡ་ལི་ཨོར་གྱིས་གསུངས་པར། Orthodox men on the ང་ཚོ་སྤྱི་སྤྱོད་རླངས་འཁོར་ནང་སླེབས་པ་ད་ག་ཁ་ཕྱོགས་གཞན་ལ་ལྟ་མཁན་གྱི་ཇིའུ་སྐྱེས་པ་སྒྲིག་ལམ་དམ་པོ་དེ་འདྲ་འདུག་ང་ནི་མཐོང་ཆུང་དམའ་འབེབས་དང་ཅི་བྱ་གཏོལ་མེད་ཚོར་བྱུང་། ག་རེ་བྱུང་འགྲོ་ཡོད་ན་ཧ་མ་གོ་བར་ང་ཚོ་དེའི་ནང་བསྡད་པ་ཡིན་ཞེས་གསུངས་བཞག་རྗེས་སུ་ཁ་ལོ་པ་དེ་ལས་ཀ་ནས་ཕུད་ནས་སྤྱི་སྤྱོད་རླངས་འཁོར་གྱི་ནང་ལ་བུད་མེད་ལ་དབྱེ་འབྱེད་ཁྱད་གསོད་བྱེད་མཁན་ལ་ཉེས་པ་གཏང་རྒྱུ་ཞིག་ཨི་སི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུས་ཁྱབ་བསྒྲགས་གནང་འདུག་སྟེ། དོན་རྐྱེན་དེའི་རིགས་ཨི་སི་རེལ་དུ་གསར་པ་མེད་ན་ཡང་དེང་སང་སྲིད་བློན་ནེ་ཐན་ཡ་ཧུའི་འོག་ཏུ་ཇིའུ་རིང་ལུགས་པ་དམ་པོ་ལ་དབང་ཆ་ཆེ་རུ་འགྲོ་དུས་དོན་རྐྱེན་དེའི་རིགས་མང་དུ་འགྲོ་བཞིན་པ་དང་། ཐོག་ཁ་དང་གླིང་ག་ལྟད་མོ་ལྟ་ས། ཐ་ན་གཙུག་ལག་སློབ་གྲྭ་སོགས་སུ་ཡང་ཕོ་མོ་གཉིས་ལ་ས་ཆ་ཁག་ཁག་དགོས་པའི་ཁྲིམས་བཟོ་དགོས་རྒྱུའི་གྲོས་འཆར་བཏོན་མཁན་མང་དུ་ཕྱིན་ཡོད་པ་རེད་འདུག་ཨི་སི་རེལ་གྱི་གཞུང་གི་དབང་ཆ་འཛིན་མཁན་ནང་གི་ཇིའུ་སྒྲིག་ལམ་དམ་པ་དང་ཁོང་ཚོའི་རྒྱབ་སྐྱོར་བས་བུད་མེད་ཀྱི་ཐོབ་ཐང་ལ་དཀའ་ཉེན་ཆེ་རུ་བཏང་དུས། ཨི་སི་རེལ་དུ་སྒྲིག་ལམ་དམ་ཤོས་གྲས་ཀྱི་གྲོང་ཁྱེར་བེ་ནེ་བྷ་རེག་རུ་ཉེ་ལམ་བུད་མེད་སྟོང་ཚོས་ངོ་རྒོལ་བྱས་པ་དང་། ངོ་རྒོལ་བ་བུད་མེད་མང་པོས་སྐྱེས་པ་སྒྲིག་ལམ་དམ་པོ་ཚོ་དང་ཁ་རྩོད་བརྒྱབ་པ། ཡང་ན་ལག་བཅངས་འཁྱེར་བ་མང་པོ་ཞིག་གི་སྟེང་དུ་ཕོ་མོའི་འདྲ་མཉམ་གྱི་ཐོབ་ཐང་གི་དགོས་འདུན་བཏོན་ཡོད་པ་སོགས་བྱུང་འདུག་ཨི་སི་རེལ་དུ་ཆང་ས་དང་བཟའ་ཚང་ཁག་ཁག་བྱེད་རྒྱུ་སོགས་པའི་མི་མང་གི་སྒེར་གྱི་མི་ཚེའི་ཆ་ཤས་མང་པོར་ཇིའུ་གི་སྒྲིག་ལམ་དམ་པོས་སྟངས་འཛིན་ཡོད་པ་ཞིག་དང་། ད་ཆ་བཟའ་ཚང་ཁག་ཁག་བྱེད་དུས་སྤུ་གུ་སུ་ལ་ཐོབ་མ་ཐོབ་དང་སྤུ་གུའི་འགྲོ་སོང་ག་འདྲས་བྱས་མ་བྱས་སོགས་ཀྱི་ཐད་ལ་ཡང་ཁོང་ཚོས་ཁྲིམས་བཟོས་ནས་སྟངས་འཛིན་བྱེད་རྩིས་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་དུས། བུད་མེད་ཀྱི་ཐོབ་ཐང་གི་ལས་འགུལ་བ་ཨོར་ལི་བེར་ཤེ་ཝ་ལྟ་བུས་གསུངས་པར། I hope that ཆོས་ལུགས་དང་གཞུང་སྲིད་ཐ་དད་གནས་པ་ངས་རེ་བ་བྱེད་ཀྱི་ཡོད། མིའི་སྒང་ལ་ཆོས་ལུགས་ཀྱི་དབང་ཆ་བེད་སྤྱོད་མེད་པར་མི་ཀུན་སོ་སོའི་འདོད་པ་གང་འདོད་མི་ཚེ་སྤེལ་ཐུབ་པའི་རེ་བ་བྱེད་ཀྱི་ཡོད་སོགས་གསུངས་བཞག་དེང་སང་ཨི་སི་རེལ་དུ་ད་ལྟའི་ལས་ཐོག་གཞུང་གི་ནང་ལ་ཇིའུ་སྒྲིག་ལམ་དམ་པ་དང་ཁྲག་གི་ཤུགས་རྐྱེན་ཆེན་པོ་ཡོད་པ་ཞིག་ཁ་གཏད་ཀྱི་མཐོང་ཚུལ་ཡོད་པ་དང་། ལས་ཐོག་གཞུང་དེ་ལ་ཟླ་བ་8་ཙམ་གྱི་རིང་ངོ་རྒོལ་བྱུང་དུས་བུད་མེད་ཀྱི་ཐོབ་ཐང་གི་ལས་འགུལ་བའི་ངོ་རྒོལ་དེ་ཚོའི་ནང་ལ་ཤུགས་ཆེན་པོ་ཡོད་པ་རེད་འདུག་གཞུང་གིས་བུད་མེད་ལ་འདྲ་མཉམ་དང་གུས་ཞབས་བྱེད་རྒྱུ་བརྗོད་ཁར། མང་ཚོགས་ཀྱི་གནས་སུ་ཕོ་མོ་མ་འདྲེས་པར་ཐ་དད་བཟོ་རྒྱུ་ནི་ནང་མི་དང་སྤྱི་ཚོགས་ལ་ཕན་ཡོན་ལྡན་པ་རེད་ཞེས་སྐྱེས་པ་སྒྲིག་ལམ་དམ་པ་ཚོས་བརྗོད་ཀྱི་ཡོད་པ་རེད་འདུག་ད་བར་དུ་ཨི་སི་རེལ་དུ་ཕོ་མོ་ལ་དབྱེ་འབྱེད་མེད་པ་ཞིག་ལས་འགུལ་བ་ཚོས་ཆེས་མཐོའི་ཁྲིམས་ཁང་ལ་བློས་བཀལ་ཡ་བྱུང་ཡོད་ནས། ལས་ཐོག་གཞུང་གིས་ཆེས་མཐོའི་ཁྲིམས་ཁང་ལ་འགྱུར་བ་བཏང་ནས་ཆེས་མཐོའི་ཁྲིམས་ཁང་གི་ནུས་པ་ཆུང་ལ་གཏོང་རྩིས་བྱེད་ཀྱི་ཡོད་པ་ཞིག་གིས། ཨི་སི་རེལ་དུ་ཕྱིས་འབྱུང་བུད་མེད་ཀྱི་ལས་དབང་གི་ཐད་ལ་བློ་འཚབ་ལངས་ཡོད་པ་རེད་འདུག།